བཀྲ་ཤིས་བདེ་ལེགས། ལྷག་དཀར་བཟང་། ཨ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས་མང་པོ་ཡོད། ཨ་ནི་ཚང་མ་ལོ་ལ་ཐུབ་ཆེན་སྒྲོལ་མ་གི་ཅེ་ནལ་ལ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡིན། ཨ་ནི་ཚང་མ་ལོ་ལའིཀ་ཤེར་སབ་སི་ཀ་རའིབ་ཁ་ལོར་ད་དགའ་རྟགས་མཆན་གུས་བཀུར་ག་རེ་ནས་ཚང་མ་གནང་རོགས་གནང་ཞུ་ཡིན། དེ་རིང་ངེད་ཀྱི་འདི་ལ་ད་ལྟ་དཀར་སྟོན་བྱས་ར། ཨ་ནི་ཁ་ཆེ་མེད་ག་འདྲ་ན་ཧ་མ་སོང་། ཨ་ནི་ད་ལྟ་ལོ་རྟགས་འདི་ཡོད་ར། ལོ་རྟགས་གུ་རུབ་ནམ་བར་1། སྡེ་ཚན་དང་པོ་གུ་རུབ་ནམ་བར་1། ཨ་ནི་བྱི་བ་བྱས་ར། ཨ་ནི་འབྲུག་བྱས་ར། ཨ་ནི་སྤྲེའུ་གསུམ་ལ་རེད། ཌྲེ་གོན་བྱས། མང་ཀི་བྱས། རེཊ་མའུ་སི་གསུམ་ལ། ཁྱེད་རང་ཚོ་གསུམ་ལ་ཨ་ནི་སྤྱི་ཟླ་2026་ལོ་ར། 2006་གི་ཨ་ནི་ཟླ་བ་ལྷག་མ་དེ་ད་ཟླ་བ་སྤྱི་ཟླ་9་པ་10་པ་11་12་བར་དུ་ག་རེ་ཁྱེད་རང་ཚོ་ལ་ག་རེ་བྱུང་ས་རེད། འོ་དེ་ལྟ་ཡིན་ད། ཨ་ནི་ད་ངེད་ཀྱིས་དཀར་སྟོན་ནས་བཞག་ཡོད་ར། ཨ་ནི་ད་ལྟ་ཡར་ལྟ་མེད་ན་ང་ཚོ་མཉམ་དུ་ཁ་ཕྱེ་གོ། Bottom of the deck དེ་ག་ལ་ན། ཁྱེད་རང་ཚོ་ལ་གའི་ཌེན་སི་དང་ཨ་ནི་བྷི་ལེ་སིང་སི་ག་རེ་དེ་ངས་འགྲེལ་བཤད་རྒྱག་གོ་ར། དང་པོ་དེ་ལ་ཨ་ནི་ཁྱེད་རང་ཚོ་ལ་ད་སྐར་དང་པོ་དེ་སྒོ་ཕྱེ་གོ་ར། ཨ་ནི་སྤྱི་ཟླ་9་པ་ནས་ཕྱིན་ནས་སྤྱི་ཟླ་12་བར་དུ་ཁྱེད་རང་ཚོ་ལ་ག་རེ་བྱུང་ས་རེད་འདི་འགྲེལ་བཤད་ཞིག་རྒྱག་གོ། སྐར་དང་པོ་དེ་ཆགས་སོང་། སྐར་གཉིས་པ། སྐར་གསུམ་པ། སྐར་བཞི་བ། སྐར་ལྔ་བ། སྐར་དྲུག་པ། ད་ཁྱེད་རང་ཚོ་ལ་ཨེ་འདྲ་ལྟ་བ་དང་ཡོད། དང་པོ་ག་དུ་ལབ་ན་ཁྱེད་རང་ཚོ་ལ་སྤྱི་ཟླ་12་བར་དུ་ཀམ་པི་ལི་ཤན་སྟོན་གྱི་འདུག་ར། དེ་ཀམ་པི་ལི་ཤན་ལབ་ན་ཨ་ནི་ག་རེ་ཡིན་ནའི་ད་ཡག་ག་ཆ་ནས་ཡིན་ནའི་རེད། སྡུག་ག་ཆ་ནས་ཡིན་ནའི་རེད། ཚང་མ་ད་ཁྱེད་རང་ཚོ་སྤྱི་ཟླ་12་བར་དུ་ཨ་ནི་ཁྱེད་རང་ཚོ་ད་ཡག་ག་ཆ་ནས་ཡག་ག་བྱུང་ཡས་དང་སྡུག་ག་ཆ་ནས་ཨ་ནི་རྫོགས་འགྲོ་ཡས་དང་ཡོད་ཨ། ད་ཁྱེད་རང་ཚོ་ད་སྐར་མ་དང་མ་སོང་ནས་ལས་དང་མ་སོང་ནས་རྫོགས་རེད་ལབ་ཡ། ཡང་མིན་ན་ད་ནམ་བར་ནས་1་ནས་0་ནས་ཕྱིན་འགྲོ་ནས་ཨ་ནི་ཁྱེད་རང་ཚོ་ད་འདི་སྐར་གྱི་མཐའ་མ་དེ་རེད་ར། ཨ་ནི་ཁྱེད་རང་ཚོ་ལ་ཀམ་པི་ལི་ཤན་སྟོན་གྱི་འདུག་ར། ཨ་ནི་ཀམ་པི་ལི་ཤན་དེ་ག་འདྲ་རེད་འདུག་ལབ་ན། དེ་མེ་ཇར་སྐར་དེ་ག་རེ་ཐོག་ལ་ནས་ཡག་ག་ཅིག་སྟོན་གྱི་འདུག་ར། ཡག་ག་དེ་ལབ་ན་ག་ལོ་ལབ་ན་ཁྱེད་རང་ཚོ་ལ་ད་ཡག་པོ་བྱུང་ཡ་ཅིག་སྟོན་དགོས་ར། You are blessed soul. So completion སྟོན་དགོས་རེད། ཁྱེད་རང་ལ་ད་you have ད་ག་རེ་ནས་ཚང་མ་ཡོང་གི་རེད་ཟེར་ར། ཁྱེད་རང་ལ་ཨ་ནི་མི་གཞན་དག་ལ་རོགས་པ་བྱེད་ལབ་ན་ད་ཡག་ག་ཆོ་ནས་སྟོན་གྱི་འདུག་ར། གང་ཡིན་ཟེར་ན་ཡག་ག་ཆོ་ནས་ག་ཆོ་ནས་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ལ་Wheel of Fortune འདུག་ར། ཁྱེད་རང་ཚོ་ཅེན་ཇི་ཆགས་ཡ་དང་ད་འགྱུར་བ་ཅིག་འགྲོ་ཡ་དང་ཁྱེད་རང་ལ་ལག་འདུག་ར། ལག་ལབ་ན་སོ་སོ་ལ་བསོད་བདེ་བསོད་ནམས་འཕེལ་ཡ་དང་སོ་སོ་ལ་ཡག་ག་ཅིག་བྱུང་ཡ་དང་ད་ལྟ་བར་དུ་ཅིག་ལས་ཀ་མ་འགྲུབ་རྒྱུ་ད་བརྩེ་དུང་དམིགས་ཡུལ་འཕྲོད་བསྟེན་ད་ག་རེ་ཐོག་ལ་ནས་དོན་དག་མ་འགྲུབ་རྒྱུ་དེ་ཁྱེད་རང་ལ་ད་འགྱུར་བ་ཅིག་འགྲོ་ཡ་དང་new beginning ལབ་ར། འགྱུར་བ་ཅིག་འགྲོ་ཡ་དང་ཡག་ག་ཅིག་བྱུང་ཡ་དང་ཁྱེད་རང་ལ་ལག་འདུག་ར། ལག་འདུག་ལབ་དུས་ཙམ་པ་ཁྱེད་རང་ཚོ་ལ་ད་ཁྱེད་རང་ཚོ་ལ་འགྱུར་བ་ཅིག་འགྲོ་གི་རེད་ཟེར་ར། It's time of change. Keep on your efforts. ད་ཁྱེད་རང་ངོས་ནས་གང་ཡོང་ཡོང་བྱེད་ཟེར་ར། ཁྱེད་རང་ལ་འགྱུར་བ་ཅིག་ཆེན་པོ་ཞིག་འགྲོ་གི་རེད། འགྱུར་བ་དེ་ག་རེ་སྟོན་གྱི་འདུག་ལབ་ན་ཁྱེད་རང་ཚོ་ལ་ཨ་ནི་དམིགས་བསལ་གྱི་ད་འདི་འདྲ་བོ་ཆ་བཞག་ན་ཁྱེད་རང་ཚོ་ག་རེ་ལབ་ན་འགྱུར་བ་དེ་ག་རེ་ལབ་ན་ཁྱེད་རང་ཚོ་དེ་འདི་རེད། ཁྱེད་རང་ཚོ་སོ་སོ་སེམས་པ་ནང་འཁྲུག་འཛིང་རྙོག་འཛིང་ག་རེ་ཡིན་ནའི་རེད། རི་ལེ་ཤན་ཤིབ་ཡིན་ནའི་རེད། ལས་ཀ་བྱེད་ས་ཡིན་ནའི་རེད། དམིགས་ཡུལ་ཕྱོགས་ལ་ཡིན་ནའི་རེད། ག་བ་ཡིན་ནའི་རི་ལེ་ཤན་ཤིབ་ཕྱོགས་ལ་ཡིན་ནའི་རེད། ཁྱེད་རང་ཚོ་འཁྲུག་འཛིང་རྙོག་འཛིང་དེ་རྫོགས་འགྲོ་གི་ཡོད་ཞེས་སྟོན་གྱི་འདུག་ར། འཁྲུག་འཛིང་རྙོག་འཛིང་དེ་འདི་གཅིག་དང་ཡང་inner conflicts ལབ་ན་སོ་སོ་སེམས་པ་ནང་ལོགས་ལ་འདྲ་མི་འདྲ་བསམ་བསྡད་ད་སོ་སོ་སེམས་པ་འཁྲུག་བསྡད་ད་དེ་འདྲའི་གི་ཡིན་སྲིད་ར། ཡང་མིན་ན་ཁྱེད་རང་ལ་འགྲན་བསྡུར་བྱེད་མཁན་ད་དེ་འདྲའི་མང་པོ་ཡོད་སྲིད་རེད། ཁྱེད་རང་སེམས་པ་འཁྲུག་བསྡད་ལ་སོགས་པ་རི་ལེ་ཤན་ཤིབ་ནང་ལོགས་ལ་རྩོད་པ་ཤོར་ཡ་དང་འཐབ་རྩོད་ཤོར་ཡ་དང་ཡང་མིན་ན་སོ་སོ་སེམས་པ་འཁྲུག་བསྡད་ད་དེ་འདྲའི་ར། inner conflicts ལབ་ན་སོ་སོ་སེམས་པ་ནང་ལོགས་ལ་ཨ་ནི་མ་བདེ་བ་ཆགས་ཡ་དང་inner conflicts ནང་ལོགས་འཛིང་བསྡད་ལོག་ར། ཨ་ནི་མོས་མཐུན་མ་བྱས་དེ་འདྲའི་སོགས་པ། ཨ་ནི་take a stand སོ་སོ་སོ་རྐང་པ་ལ་ཡག་པོ་ལངས་ར། Avoid conflict ད་རྩོད་རྙོག་ད་ཚང་མ་ནི་ཐར་འགྲོ་ཡ་ཆོག་ར། ཁྱེད་རང་ཚོ་ཀམ་པི་ཊི་ཤན་སྟོན་གྱི་འདུག་ར། ཨ་ནི་སོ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 ་མི་གཞན་དག་ལ་ཀམ་པེར་མ་བྱེད་ལབ་ན་མི་གཞན་དག་ལ་སོ་སོ་འགྲན་བསྡུར་བྱེད་དགོས་མ་རེད་ཟེར་ར། ཨ་ནི་ཞེད་སྣང་དངངས་སྐྲག་དང་ཧེ་སི་ཊེཊ་དོགས་པ་བྱེད་དགོས་མ་རེད་ལབ་ཤི་ར། ཁྱེད་རང་ཚོ་གང་ཡིན་ཟེར་ན་ཁྱེད་རང་ཚོ་ལ་དཔེ་ཡག་པོ་སྟོན་གྱི་འདུག་ར། གང་ཡིན་ཟེར་ན་ལ་ཝར་སི་ཀར་འདུག་ར། ཁྱེད་རང་ཚོ་ལ། ཨ་ནི་ལོ་རྟགས་བྱི་བ་བྱས། ཨ་ནི་ལོ་རྟགས་འབྲུག་བྱས། སྤྲེའུ་གསུམ་ལ། ཨ་ནི་བརྩེ་དུང་སྒང་ལ་ནི་ཧ་ཅང་ཡག་པོ་འདུག་ར། བརྩེ་དུང་སྒང་ལ་ཡག་པོ་སྟོན་གྱི་འདུག་ཁྱེད་རང་ཚོ་ལ་བརྩེ་དུང་སྒང་ལ། ཨ་ནི་གལ་སྲིད་ཁྱེད་རང་ཚོ་སིང་གལ་ཡིན་ན་ཁྱེད་རང་ཚོ་ལ་མི་ཡག་པོ་ཅིག་ཐུག་ཡས་དང་ཁྱེད་རང་ལ་སོ་སོ་ལ་སེམས་པ་མཐུན་པ་ལོ་ར། ཨ་ནི་སེམས་མཐུན་པ་མི་ཐུག་ཡས་དང་ཁྱེད་རང་ལ་ཨ་ནི་ཀར་མིག་རི་ལེ་ཤན་ཤིབ་ལབ་ན་ཁྱེད་རང་གི་ལས་དང་འབབ་པའི་མི་ཐུག་ཡས་དང་སེམས་པ་མཐུན་པ་ཡག་པོ་ཅིག་ཐུག་ཡས་དང་མི་ཡག་པོ་ཅིག་ཐུག་ཡས་དང་ཨ་ནི་ཁྱེད་རང་ལ་ད་གལ་སྲིད་ཁྱེད་རང་རྗེས་ལ་ནི་དྲང་པོ་བྱས་དང་སོ་སོ་དྲང་པོ་བྱས་དང་སོ་སོ་པར་ཊི་ནར་མཉམ་དུ་དྲང་པོ་བྱས་པ་ཡིན་ན་ད་རང་བཞིན་གྱི་དཀོན་མཆོག་ཡིན་ནའི་ཁྱེད་རང་ལ་ནི་དཔེ་གྲོགས་ཆེན་པོ་གནང་གི་རེད་ཟེར་ར། བྷི་ལེ་སིང་སི་ཡོད་པ་རེད། དྲང་པོ་བྱེད་དགོས་ཡ་ད་དེ་འདྲའི་གི་སྟོན་གྱི་འདུག་ར། ཡིན་ནའི་ཡང་ཁྱེད་རང་གི་ལ་ཝར་སི་ཀར་ལབ་ན་ཁྱེད་རང་བརྩེ་དུང་སྒང་ལ་ཡག་པོ་དཔེ་སྟོན་གྱི་འདུག་ར། ཁྱེད་རང་ཚོ་ཕར་ཚུར་transparent, sharing, caring, loving ལབ་ར། ཁྱེད་རང་ཚོ་དཔེ་བརྩེ་དུང་སྒང་ལ་གཏིང་ཟབ་པོ་ཡག་པོ་ཕར་ཚུར་དཀོན་མཆོག་ཡིན་ནའི་བྷི་ལེ་སི་ད་ནི་ཀམ་པི་ལི་ཤན་སྟོན་གྱི་འདུག་ར། ད་དེ་ཁྱེད་རང་ཚོ་མ་འོངས་པ་ཆང་ས་རྒྱག་ཡ་དང་མི་ཚེ་སྐྱེལ་ཡ་དང་ཇར་ནི་འགྲོ་ཡ་དང་སོ་སོ་ལ་སྤུ་གུ་ཆགས་ཡ་དང་ནང་མི་མཉམ་དུ་དེ་བྱས་ད་ཚང་མ་སྟོན་གྱི་འདུག་ར། ཁ་ཤས་སྤུ་གུ་ད་མ་འོངས་པ་སྤྱི་ཟླ་12་ལ་ད་ཁྱེད་རང་ཚོ་ད་end of the year ལ་ཁྱེད་རང་ཚོ་ལ་སྤུ་གུ་ཆགས་སྲིད་རེད། ཨ་ནི་དཔེ་ཁ་ཤས་ཊེ་རེ་ཝལ་དེ་འདྲ་འགྲོ་སྲིད་རེད། ག་རེ་ནས་ཡག་པོ་སྟོན་གྱི་འདུག་ར། ཨ་ནི་ག་ཡིན་ཟེར་ན་ཁྱེད་རང་ཚོ་ད་དེ་རིང་ནས་ཕྱིན་ནས་ད་ ཁྱེད་རང་ཚོ་ལ་ད་ལྟ་བར་དུ་ཁྱེད་རང་ཚོ་ཧར་ཊི་བྷི་རེག་འདྲ་བོ་ཆགས་ཡོད་ན། ཁྱེད་རང་ལ་མི་དེ་འདྲ་ཡིས་ད་བརྩེ་དུང་སྒང་ལ་ཡིན་སྲིད་རེད། ལས་ཀ་བྱེད་ས་ལ་ཡིན་སྲིད་རེད། དམིགས་ཡུལ་ལ་ཡིན་སྲིད་རེད། ག་པར་ཡིན་ནའི་ད་ཁྱེད་རང་ལ་ཧར་ཊི་བྷི་རེག་དེ་འདྲ་ཆགས་ཡོད་ན། ཁྱེད་རང་ལ་མི་ད་གྲི་བཙུགས་པ་ནང་བཞིན་སེམས་ལ་གྲི་བཙུགས་པ་ནང་བཞིན་རྨ་ཁ་བཟོས་པ་དང་། སེམས་ལ་རྨ་ཁ་བཟོས་པ་དང་སེམས་པ་ན་ཡས་དང་། ད་ཁྱེད་རང་ལ་ཅིག་མ་འགྲིག་པའི་ཧར་ཊི་བྷི་རོ་ཀིང་ཆགས་ཡོད་ན། ཁྱེད་རང་ཚོ་ཨ་ནི་ད་ཧི་ལིང་བྱེད་དགོས་ར། ཡིན་གཅིག་མིན་གཅིག་སོ་སོ་སེམས་པ་ཡར་གསོ་དགོས་ཡས་དང་གཟུགས་པོ་གསོ་དགོས་ཡས་དེ་ཚོ་གལ་ཆེན་པོ་རེད། དམིགས་བསལ་གྱི་སེམས་ཁམས་ལ་ནི་ཁྱེད་རང་ཚོ་ཨ་ནི་སེམས་པ་གསོ་དགོས་ཡས་དཔེ་གལ་ཆེན་པོ་རེད། གང་ཡིན་ཟེར་ན་ཁྱེད་རང་ཚོ་བར་ཆད་དང་མ་སོང་ནས་ཁྱེད་རང་ཧར་ཊི་བྷི་རེག་ཆགས་འདུག་ར། སེམས་ལ་རྨ་ཁ་བཟོས་པ། རྨ་ཁ་བཟོས་པ་ལབ་དགོས་ར། ཨ་ནི་ཨི་མོ་ཤི་ནལ་པེན་ད་སོ་སོ་ངུ་ཡས་དང་སེམས་པ་སྐྱོ་ཡས་དང་དེ་འདྲས་ཀྱི་ཨ་ནི་དེ་འདྲས་ཀྱི་ཁྱེད་རང་ཨ་ནི་སེམས་པ་ནང་ཉར་མ་བསྡད་ཟེར་ར། ཨ་ནི་ཁྱེད་རང་འདི་ཚ་ཚ་རྒྱུ་འདི་ལ་ནི་ཁྱེད་རང་སེམས་པ་ནང་ཉར་མ་བསྡད་པ་བྱས་ཏེ་ལེཊ་གོ་བྱེད་དགོས་ར། སོ་སོ་ཧི་ལིང་གཏོང་དགོས། ཧི་ལིང་བྱེད་དགོས་ར། ཡིན་གཅིག་མིན་གཅིག་སེམས་པ་ཡར་གསོ་དགོས་ཡས་དང་ག་རེའི་ཐོག་ལ་ནི་ཡིན་སྲིད་རེད། རི་ལེ་ཤན་ཤིབ་ནང་ཡིན་སྲིད་རེད། ཕ་མ་སྤུན་མཆེད་གྲོགས་པོ་གྲོགས་མོ་དགའ་རོགས་ཁྱོ་ག་སྐྱེ་དམན་ད་དགའ་བོ་ད་ག་རེའི་ཐོག་ལ་ཡིན་ནའི་ལས་ཀ་བྱེད་ས་ལ་ཡིན་ནའི་རེད། ཁྱེད་རང་ལ་བི་ཊེ་རལ་འགྲོ་ཨ་ནི་ཁྱེད་རང་ཧར་ཊི་བྷི་རོ་ཀིན་ཆགས་ཀྱི་ཡོད་ར། ཨ་ནི་ཁྱེད་རང་ཏན་ཏན་འགྱུར་བ་ཞིག་འགྲོ་གི་རེད། ནིའུ་བི་གི་ནིང་ཆགས་ཀྱི་འདུག་ཨ་ནི་ཁྱེད་རང་ཚོ་ཨ་ནི་ཁ་ཤས་རི་ལེ་ཤན་ཤིབ་ནང་ལོགས་ལ་དཔེ་མི་སྲིད་ཀྱི་དམ་དྲག་བྱས་དང་ཀོན་ཊོལ་བྱས་དང་ག་རེའི་ཐོག་ལ་ཡིན་ནའི་བུ་ཡིན་ནའི་བུ་མོ་ཡིན་ནའི་ཁྱེད་རང་ཚོ་ཀོན་ཊོལ་བྱས་བྱུང་ར། ཀོན་ཊོལ་ལབ་ན་དཔེ་ད་འདི་མ་བྱེད་གཉིས་མ་བྱེད་འདི་མ་ཟ་འདི་མ་འཐུང་འདི་མ་འགྲོ་ཕར་མ་འགྲོ་ཚུར་མ་འགྲོ་ཅིག་ཀོན་ཊོལ་བྱས་བྱུང་ར། འདི་སྟོན་གྱི་ཡོད་ར། འདི་ལ་ཨ་ནི་འདི་སོང་ཙང་ཁྱེད་རང་ཚོ་དཔལ་འབྱོར་ཡོད་པ་ཡིན་ན་ཁྱེད་རང་ཚོ་ཡང་སོ་སོ་ཏོག་ཙམ་འགྲོ་སོང་བཏང་ཡང་སོ་སོ་ལ་འགྲོ་སོང་བཏང་གཞན་ལ་འགྲོ་སོང་བཏང་ཨ་ནི་མའི་ཛར་མ་བྱེད་ལ་ར། ལག་པ་དམ་པོ་མ་བྱེད་ལ་ར། ཁྱེད་རང་ཚོ་ཁ་ཤས་ཡང་ལག་པ་བཤང་དྲགས་ཀྱི་ཡོད་ན་ནི་སོ་སོ་སེ་ཝིང་ཏོག་ཙམ་བྱེད་ར། སོ་སོ་དཔལ་འབྱོར་དཀའ་ངལ་འཕྲད་ར། འོ་དེ་འདྲས་ལབ་ཀྱི་འདུག་ར། ཁྱེད་རང་ཚོ་དཔལ་འབྱོར་སྒང་ལ་ནི་ཡང་མེད་ན་ཁ་ཤས་ལ་དཔལ་འབྱོར་གྱི་དཀའ་ངལ་སྡུག་ཅག་སྡུག་ཅག་དེ་འདྲས་མ་འཕྲད་ཞོར་ར། དཔལ་འབྱོར་སྒང་ལ་འོ་ཙི་ཏག་ཏག་འགྲོ་ཞིག་བསྡད་ཅིག་དང་དེ་འདྲས་སྟོན་གྱི་འདུག་ར། ཨོ་ཝར་ཀོན་ཊོལ་མ་བྱེད་ལ་ར། ཨ་ནི་རི་ལེ་ཤན་ཤིབ་ཡིན་ནའི་རེད། ག་རེ་ཐོག་ལ་ཡིན་ནའི་ད་ཅིག་ཡོད་ར། བེད་ཁོ་རང་འདི་མ་བྱེད་གཉིས་མ་བྱེད་དཔེ་ཆ་ཚང་པོ་བཟོས་ཞོར་ར་ནི་ཡག་པོ་ཡོད་མ་རེད་ལབ་ཀྱི་འདུག་ར། ཁྱེད་རང་ཚོ་ལ། ཨ་ནི་འདི་སོང་ཙང་ཁྱེད་རང་ཚོ་ད་ལྟ་བར་དུ་དམིགས་ཡུལ་དང་རི་ལེ་ཤན་ཤིབ་དང་ག་རེ་ཐོག་ལ་དཀའ་ལས་རྒྱག་བསྡད་ནའི་ཁྱེད་རང་ཚོ་ད། ཨོ་ད་ཅག་སེ་ང་ལ་ད་ཡོང་གི་མི་འདུག་དཔེ་དཀའ་ལས་རྒྱག་ཡིན། ད་འབྲས་བུ་ཐོན་ས་མ་རེད། སོ་སོ་ད་ཐང་འགྲོ་ཆེ་ཡི་ཐང་འགྲོ་ཆེ་ཁོང་ཁྲོ་ཟ། ད་ང་གིབ་ཨབ་བྱེད་ཀྱི་ལབ་ན་སོ་སོ་ད་ང་བཞག་གི་ཡིན། ད་བྱུང་གི་མི་འདུག་ལབ་ནས་དེ་འདྲའི་བསམ་གྱི་འདུག་ན་གིབ་ཨབ་མ་བྱེད་ལ། ནེ་ཝར་གིབ་ཨབ། གིབ་ཨབ་བྱས་མི་འདུག་ར། གང་ཡིན་ཟེར་ན་ཁྱེད་རང་དམིགས་ཡུལ་ཐོག་ལ་ཡིན་ནའི་རེད། རི་ལེ་ཤན་ཤིབ་ནང་ལོགས་ཡིན་ནའི་རེད། ལས་ཀ་ཡིན་ནའི་རེད། གིབ་ཨབ་མ་བྱེད་ལ་ཤི་ར། གང་ཡིན་ཟེར་ན་ཁྱེད་རང་འབྲས་བུ་ཏན་ཏན་ཐོབ་ཀྱི་འདུག་ར། དེ་ལབ་འདུག་ར། ནི་ཁྱོད་རང་ལ་ཀམ་པི་ལི་ཤན་དཔེ་ཡག་པོ་སྟོན་གྱི་འདུག་ར། ཁྱོད་རང་ལ་ག་རེ་ནས་སག་སེས་ཆགས་ཀྱི་རེད། ག་ལེ་ག་ལེ་སག་སེས་ཆགས་ཀྱི་འདུག་ར། ཁྱོད་རང་ལམ་སང་ད་སག་སེས་ཆགས་ཀྱི་མི་འདུག་ར། ཡིན་ན་ཡང་ལབ་འདུག་ཁྱོད་རང་ལ་བསོད་བདེ་བསོད་ནམས་དཔེ་དགོས་འདུག་འགྱུར་བ་ཞིག་འགྲོ་ས་རེད། ཁ་ཤས་ལ་ཅེན་ཇི་ཆགས་ཀྱི་འདུག་ཅིག་སོ་སོ་དཀའ་ངལ་ནས་མར་ཐོན་ཐུབ་ཡ་དང་། ཁྱེད་རང་ལ་ད་སྐར་མ་དང་མ་སོང་ནས་ལས་སྡུག་པ་ཚང་མ་རྫོགས་ཡ་ལ་སོགས་པ་དང་སོ་སོ་ནིའུ་བི་གི་ནིང་ལབ་ར། གསར་པ་ཅིག་འགོ་བཙུགས་ཡ་དང་། ག་རེ་ནས་ཡོང་སྲིད་ར། ནི་བརྩེ་དུང་སྒང་ལ་ནི་ཡག་པོ་དཔེ་འདུག་ར། ཁྱེད་རང་ཚོ་འབྲེལ་བ་དེ་ཚོ་སྒང་ལ་ནི་ཡག་པོ་འདུག་ནི་ཁྱེད་རང་ཚོ་གའི་ཌེན་སི་ག་རེ་འདུག་ལབ་ན་ཁྱེད་རང་ཚོ་ལ་བསླབ་བྱ་དང་མ་སོང་ནས་བྷི་ལེ་སིང་སི་ག་རེ་ལབ་ན་ད་ཁྱེད་རང་རྩོད་རྙོག་དང་ག་རེ་ཡིན་ན་དེ་ནི་མར་ཐོན་ཐུབ་རེད་ཟེར་ར། ཨ་ནི་ཁྱེད་རང་ལ་གསར་པ་ཅིག་འགོ་བཙུགས་ཡ་དང་ག་རེ་ཡིན་ནའི་རི་ལེ་ཤན་ཤིབ་ཡིན་གྱི་རེད། ག་རེ་ཐོག་ལ་ཡིན་ནའི་གསར་པ་ཅིག་འགོ་བཙུགས་ཡ་དང་ཁྱེད་རང་ལ་ག་རེ་ཐོག་ལ་ཡིན་ནའི་ཡག་པོ་བྱུང་གི་རེད་ལབ་ར། སོ་སོ་སེམས་པ་འཁྲུག་བསྡད་པ་དང་ཡང་ཁྱེད་རང་འགྲན་བསྡུར་བྱེད་མཁན་དེ་འདྲ་ཡོད་སྲིད་རེད། གཟབ་གཟབ་བྱས་དང་སོ་སོ་ལ་ཨི་ནར་ཀོན་ཕི་ལིག་སི་དེ་ཚོ་ཨ་ནི་སོ་སོ་རྐང་པ་སྒང་ལ་ལངས། སོ་སོ་མི་ལ་འགྲན་བསྡུར་མ་བྱེད། སོ་སོ་སྐྱིད་པོ་བྱིན་ཏེ་སེམས་པ་སྐྱིད་པོ་བྱིན་ཏེ་དང་། འོ་དེ་འདྲའི་སྐད་ཆ་བཤད་འདུག་ར། ཁྱེད་རང་ཚོ་ལ་ནི་ཞེད་སྣང་དངངས་སྐྲག་དང་དོགས་པ་དང་དེ་འདྲ་བྱེད་འོ་མ་རེད་ཟེར་ར། ཨ་ནི་ཁྱེད་རང་ཚོ་སྐད་ཆ་དེ་ཚོ་གཙང་མ་བཤད་དང་སྐད་ཆ་ཡག་པོ་བཤད་ཐུབ་ཡས་དང་། ཁ་ཤས་སིང་གལ་ཡིན་སྲིད་ར། ཨ་ནི་ཁྱེད་རང་ཚོ་ལོ་ཇིག་བསམ་བཏང་མཁན་བྱོས་ར། ཡིན་ན་ཡིན་མིན་ན་མེད་ལ་ནི་ཨ་ནི་མི་ལ་ཨིན་སི་པི་རེ་ཤན་བྱེད་ཐུབ་ཡས་བྱོས་ར། ཨིན་སི་པི་རེ་ཤན་ལབ་ན་མི་ལ་ལམ་སྟོན་ཐུབ་མཁན་སྐད་ཆ་བཤད་མཁས་པོ། ཨ་ནི་ཁ་ཤས་སིང་གལ་རུ་སྟོན་གྱི་འདུག་ཁ་ཤས་ད་སོ་སོ་ག་རེ་ག་དུས་ཡིན་ན་ཡིན་མིན་ན་མེད་ལ་ནི་ད་སོ་སོ་ཅིག་ཡོད་ར། ག་རེ་ག་དུས་ཆ་ཡ་བྱོས་ར། ད་ག་རེ་ཡིན་ནའི་ལོ་ཡལ་ཊི་ཡོད་ར། ད་ལོ་ཡལ་ཊི་ལབ་ན་ཁྱེད་རང་ཚོ་དཔེ་མི་ལ་མགོ་སྐོར་བཏང་དེ་འདྲ་བྱེད་ཀྱི་ཡོད་མ་རེད། སེམས་པ་གཙང་མ་ཡོད་རེད། དེ་ཡིན་ན་ཡང་སོ་སོ་ད་སྔོན་མ་ཨི་མོ་ཤན་མང་པོ་ཆགས་ཡོད་ན་ད་ང་ཨི་མོ་ཤན་བྱེད་མེད་བསམ་ན་བློ་རྩེ་གཅིག་ལ་བཏང་གི་ཡིན་ལབ་ནས་སོ་སོ་བློ་རྩེ་གཅིག་བཏང་ཡས་དང་ཡིན་ན་ཡིན་མིན་ན་མེད་ལ་ལོ་ཇིག་བསམ་བཏང་ཡས་བྱོས་ར། འོ་དེ་སྐད་ཆ་བཤད་འདུག་ཁྱེད་རང་ཚོ་ལ། ད་ག་རང་རེད་ཤག་ནི་ཁྱེད་རང་ཚོ་མགོ་མ་ཚོས་ན་སོ་སོ་བླ་མ་དང་དེ་འདྲ་མཇལ་དང་སོ་སོ་གི་ཨིན་སི་པི་རེ་ཤན་སུ་ཡིན་ནའི་འདི་ཐུག་ཡས་དང་སྐད་ཆ་དྲིས་དང་ཨེག་སི་པར་ཊི་དེ་འདྲ་ཐུག་ཡས་དང་སོ་སོ་ཊེ་རེ་ཌི་ཤན་ཕོ་ལོ་བྱས་དང་ཁ་ཤས་ཡང་ཆང་ས་དེ་འདྲ་དང་ཀོར་ཊི་མེ་རེཇ་དང་ལབ་མེ་ཁ་ལོ་ཨེ་རེནཇ་མེ་རེཇ་དང་དེ་འདྲ་ཡས་བྱེད་སྲིད་པ་རེད་ཤག་ར། ཁྱེད་རང་ཚོ་ཨ་ནི་ཀོར་ཊི་མེ་རེཇ་ཨེ་རེནཇ་མེ་རེཇ་ཆང་ས་དེ་འདྲ་ཡས་སྟོན་གྱི་འདུག་ར། ཁ་ཤས་ཡང་སོ་སོ་མགོ་མ་ཚོས་ན་ཅེས་ད་ག་རེ་ག་ན་མགོ་མ་ཚོས་ན་སོ་སོ་བླ་མ་དེ་འདྲ་དང་སོ་སོ་ལས་ད་སོ་སོ་ནམ་རྒྱུན་བརྩི་ས་དེ་འདྲ་ཡོད་ར། དེ་འདྲ་ལ་ཐུག་ཡས་དང་སྐད་ཆ་དྲིས་དང་གྲོས་བྱས་དང་དེ་འདྲ་སྟོན་གྱི་འདུག་ལ། གང་ཡིན་ཟེར་ན་ guidance, apply your intelligent approach and don't leave your traditions. སོ་སོ་གི་རིག་གཞུང་དེ་ཚོ་ཕོ་ལོ་བྱས་དང་ཨ་ནི་ཁ་ཤས་ལ་ཡང་སོ་སོ་སེམས་པ་བདེ་བོ་མེད། ལུས་བདེ་བོ་མེད་དེ་འདྲ་ཡིན་ན་སོ་སོ་ཡང་ཨ་ཡུར་ཝེ་དིག་ཟ་ན་འགྲིག་ཤག་ར། སྨན་ལ་སོགས་པ་ཡིན་ན་ཁྱེད་རང་བོད་སྨན་ཟ་ན་ཡག་པོ་འདུག་ལབ་ཡིན་ར། ཁྱེད་རང་ཚོ་ཨ་ནི་དྲང་པོ་བྱེད་དགོས་ད་དེ་འདྲ་སྟོན་གྱི་འདུག་ར། ཁ་ཤས་ལ་ནིའུ་ཇར་ནི་རེད་ཤག་ད་ག་འདྲ་མ་ད་ཨི་མོ་ཤོན་ཐོག་ནས་ནིའུ་ག་ལོར་ད་ཁྱེད་རང་ལ་དགའ་རོགས་གསར་པ་དང་མི་ཡག་པོ་ཞིག་ཐུག་ཡས་དང་གསར་པ་ཞིག་འགོ་བཙུགས་ཡས་དང་འདྲ་ཞིག་དམིགས་བསལ་གྱི་འདི་དགའ་རོགས་ཐོག་ལ་བརྩེ་དུང་སྒང་ལ་གསར་པ་ཞིག་འགོ་བཙུགས་ཡས་དེ་འདྲ་ཁ་ཤས་ལ་སྟོན་གྱི་འདུག་ར། ཁ་ཤས་ལ་ད་ཡང་ངས་ནི་འདུག་ར། ཨ་ནི་ཁ་ཤས་ལ་ད་གསར་པ་ཞིག་འགོ་བཙུགས་ཡས་ལ་ནི་འདི་ནིའུ་བི་གི་ནིང་ཆགས་ཀྱི་ཡོད་རེད། གསར་པ་ཞིག་འགོ་བཙུགས་ཀྱི་ཡོད་སྟོན་གྱི་འདུག་ར། ཁ་ཤས་ལ་དེ་ཨི་མོ་ཤོན་ཐོག་ནས་ད་བརྩེ་དུང་སྒང་ལ་གསར་པ་ཅིག་འགོ་བཙུགས་ཡས་ད་དེ་འདྲས་ཀྱི་སྟོན་གྱི་འདུག་ར། ཁ་ཤས་let your emotions open up, take a step ལེན་ཟེར་ར། ཌི་ལེ་མ་བྱེད་ལ། ཁྱེད་རང་ལ་གོ་སྐབས་ཡོད་ན་གོ་སྐབས་ལེན་དགོས་ཡས་ད་འདྲ་དམིགས་བསལ་གྱི་བརྩེ་དུང་སྒང་ལ། ཨ་ནི་མི་འགྲོ་བའི་ཆ་བཞག་ན་ཁྱེད་རང་ཚོ་ལ་སུའིཊ་མི་ཡག་པོ་ཐུག་ཡས་ད་ཨི་མོ་ཤོ་ནལ་ལ་ཝིང་ཨན་ཌར་སི་ཊེན་ཌིང་དེ་འདྲ་ཐུག་ཡས་ད་མི་ཡག་པོ་སོལ་མེཊ་ཀ་ནེག་ཤན་ལབ་ར། སེམས་པ་མཐུན་པ་ནིའུ་རི་ལེ་ཤན་ཤིབ་དེ་འདྲ་འགོ་བཙུགས་རེད། ཁ་ལོར་ཁྱེད་རང་ལ་བརྩེ་དུང་སྒང་ལ་གསར་པ་འགོ་བཙུགས་ཡས་ད་རོ་མེན་སི་ཡོད་རྒྱུ་དང་བརྩེ་བ་ཡོད་རྒྱུ་དང་ཁྱེད་རང་ལ་ཌིབ་བོན་ཌིང་ཆགས་ཡས་དང་ཨ་ནི་འོ་དེ་འདྲ་སྟོན་གྱི་འདུག་ཁྱེད་རང་ཚོ་ལ་ཡ་ཡ་ཨ་ནི་ཚང་མ་ལ། ཨ་ནི་like, share, subscribe, click ཡིན་གཅིག་མིན་གཅིག་བྱེད་རོགས་གནང་། ཨ་ནི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ལའིཀ་བྱེད་རོགས་བྱེད། ཨ་ནི་ཤེར་བྱེད་རོགས། ཤེར་བྱེད་མ་ཐུབ་ནས་སབ་སི་ཀ་རའིབ་དང་བརྒྱུད་སྐུར་གནང་རོགས་གནང་། ལའིཀ་དགའ་རྟགས་གནང་རོགས་གནང་། མཆན་སྐྱོན་རོགས་བྱེད། ང་རང་ལ་ཕན་གྱི་འདུག་ཚང་མ་ལ་ཨེ་ནར་ཇི་ཨེགས་ཆེན་ཇི་བྱེད་རོགས་བྱེད་ཞུ་ཡིན་འདུག་ཚང་མ་བཀྲ་ཤིས་བདེ་ལེགས།